ཨོ། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས་ཞུ། ད་དེ་རིང་འདིར་སྐབས་སུ་བབས་པའི་གནད་དོན་དེ་ག་རེ་ཐོག་ལ་ཞུ་རྒྱུ་ཟེར་བསམ་པ། ད་དེ་རིང་འཛམ་གླིང་གི་གསར་འགྱུར་ཆེ་ཁག་གནས་ཚུལ་ཐོན་པ་ལ་བལྟ་བ་ཡིན་ན། ད་གནས་ཚུལ་དམིགས་བསལ་གཅིག་དེ་ག་རེ་ཟེར་བསམ་པ། ད་དབྱིན་ཇིའི་རྒྱལ་ཁབ་ནང་ལོགས་ལ་དྲག་སྤྱོད་པ་གི་ད་འཇབ་རྒོལ་ཧ་ལས་པ་གི་ཚབས་ཆེན་བྱ་ངེས་པའི་གི་དེ་འདྲ་གི་ཉེན་བརྡ་བཏང་ཡོད་པ་ཟེར་གི་རེད་བ། གནས་ཚུལ་དེ་འདྲ་ཅིག་ཐོན་འདུག་དེ་ཚང་མ་གནད་དོན་དེ་དང་འབྲེལ་བའི་ཐོག་ནས་མར་ཞུ་རྒྱུ་ཡིན། ད་དེ་རིང་ཕྱི་ཟླ་12ཚེས་པ་28ཉིན་མོ་དེ་ལ་གནས་ཚུལ་ཐོན་པ་ལྟ་བ་ཡིན་ན། གོང་ཞུས་ལྟར་དབྱིན་ཇིའི་རྒྱལ་ཁབ་ནང་ལོགས་ལ་ད་དྲག་སྤྱོད་པ་གི་འཇབ་རྒོལ་ཧ་ཅང་གི་ཚབས་ཆེན་པོ་ཅིག་བྱེད་ངེས་པའི་གི་དེ་སྲིད་པ་མ་རེད། ད་བྱེད་ངེས་པའི་གི་དེ་འདྲ་གི་ཉེན་བརྡ་ཧ་ཅང་ཆེན་པོ་ཅིག་བཏང་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་ཆགས་བསྡད་ཤག་ད་དེ་འདྲ་ཡིན་ན་འཛམ་གླིང་ནང་ལོགས་ལ་ཡོངས་གྲགས་ཆེ་བའི་གི་དྲག་སྤྱོད་པའི་ཤོག་ཁག་ཨ་ནི་འདི་རེད་བ། ཨལ་ཁོའེ་ད་ལབ་ཡ་དེ་རེད་ད། ད་འདི་གི་གནས་ཚུལ་འདི་གི་ཐོག་ལ་མ་ཞུས་པའི་སྔོན་ལ་ད་ལྟ་དྲག་སྤྱོད་པ་གི་ཤོག་ཁག་འདི་གི་ཐོག་ལ་ང་ཚོ་རྒྱུས་ལོན་ཐུང་ཐུང་ཅིག་བྱས་པ་ཡིན་ན་གནད་འགག་འདུག་བསམ་ཡག་ཅིག་རེད། དེ་དྲག་སྤྱོད་པ་གི་ཤོག་ཁག་འདི་འདྲ་ཡིན་ན་1988ནང་ལོགས་གསར་བཙུགས་བྱས་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་ཐོག་མ་བཙུགས་མཁན་འདྲ་ཡིན་ན་འཛམ་གླིང་ནང་ལ་ད་གྲགས་ཆེ་བའི་གི་དྲག་སྤྱོད་པ་ཨོ་ས་མ་བིན་ལེ་ཌེན་ལབ་ཡ་འདི་ཡིན་པ་ཤེས་བསྡད་པ་ཅིག་དེ་འདྲ་ཅིག་རེད་འདུག་དེ་འདྲ་ཡིན་ན་ཁ་ཆེ་གི་ཆོས་ལུགས་རྗེས་འབྲང་པ་གཉིས་ནང་ལོགས་ནས་ད་སུ་ནི་དང་ཤི་ཡ་ལབ་ཡ་གཉིས་ཡོད་རེད་བ། དེ་ནང་ལོགས་ནས་སུ་ནི་ལབ་ཡ་འདི་ཡིན་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་རེད། ད་དེ་གི་དམིགས་ཡུལ་གཙོ་བོ་འདྲ་དེ་ཡིན་ན་འཛམ་གླིང་ནང་ལ་ཡོད་པའི་གི་ཁ་ཆེ་རྒྱལ་ཁབ་དེ་ཚོ་གཅིག་གྱུར་བཟོས་ནས། ཨ་ནི་འཛམ་གླིང་ནང་ལ་ཕུལ་དུ་བྱུང་བའི་གི་ཁ་ཆེ་གི་རྒྱལ་ཁབ་དེ་ཡང་ཁོ་རང་ཚོ་གི་སྟོན་པ་ངོས་འཛིན་བསྡད་པའི་བཤད་བསྡད་པའི་གི་ཁ་ལི་ཕ་ལབ་ཡ་ཅིག་ཡོད་ཟེར་བ། དེའི་གི་རྗེས་འབྲང་པ་གི་དང་དམིགས་བསལ་གི་ཕུལ་དུ་བྱུང་བའི་གི་རྒྱལ་ཁབ་བཟོ་རྒྱུ་ཟེར་ཡ་ཅིག་ཡོད་རེད་བ། ད་གང་ལྟར་དེ་འདྲ་གི་ཨ་ནི་ཅིག་དམིགས་ཡུལ་དེ་ཡིན་བསྡད་པ། དམིགས་ཡུལ་དེ་འགྲུབ་ཡ་ལ་ཨ་ནི་ཅིག་འཚེ་མེད་ཞི་བ་གི་ཐོག་ནས་མ་ཡིན་པ་ཕར་འཚེ་བ་གི་ངོ་བོ་གི་ཐོག་ནས་དྲག་སྤྱོད་ཀྱི་ལས་ཀ་ལས་ནས་ཨ་ནི་རྩུབ་ཀྱི་ཟེར་གི་རེད་བ། གང་ལྟར་ད་དེ་འདྲ་ཅིག་ཡིན་པའི་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་འདུག་དེ་ཡིན་ཙང་པ་ཚོགས་པ་འདི་འདྲ་ཡིན་ན་འཛམ་གླིང་སྤྱི་ཡོངས་ཀྱི་ཡོངས་གྲགས་ཀྱི་ཐོག་ནས་ད་དྲག་སྤྱོད་པའི་གི་ཤོག་ཁག་ཆེས་སྡུག་ཤོས་དེ་ཅིག་ཡིན་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་རེད། ད་ཁོ་རང་ཚོ་གི་སྟོན་པ་ལ་ངོས་འཛིན་བྱས་བསྡད་པའི་གི་ཁ་ལི་ཕ་ལབ་ཡ་ཅིག་འདུག་བ། ད་དེ་གི་རྗེས་འབྲང་པ་དང་དེ་ཚོ་ལྟ་ཚུལ་གི་རྗེས་ལ་འགྲོ་བསྡད་མིན་ཟེར་གི་རེད་བ། དེ་ལ་ཡིན་ན་ཁ་ལི་ཕ་ལབ་གི་ཡོད་ས་རེད། དེ་འདྲ་ཡིན་ན་ད་ཁོ་རང་ཚོ་གི་ལོ་རྒྱུས་ནང་ལ་བཤད་བསྡད་པའི་གི་ཁ་ཆེ་གི་ད་སྟོན་པ་ཐོག་མ་ཡིན་པའི་གི་བཤད་བསྡད་པའི་གི་མུ་ཧ་མེད་ལབ་ཡ་འདི་གི་རྗེས་འབྲང་པ་ཡིན་པ་བྱས། ད་དེ་འདྲ་ཡིན་ན་དུས་རབས་བདུན་པ་ནང་ཚུད་པ་ལ་བྱུང་བ་བཤད་བསྡད་གི་མ་རེད། དུས་རབས་བདུན་པ་ནང་ལོགས་ཁོ་ད་གྲོངས་ཚར་བའི་རྗེས་ལ་ཨ་ནི་ཁ་ལི་ཕ་ལབ་ཡ་འདི་གི་ཨ་ནི་ཁ་ཆེ་གི་ཆོས་དཔོན་གི་ད་དབང་སྒྱུར་བྱས་ནས། ཨ་ནི་1924བར་དུ་ད་ལྟ་ཨོ་ཊོ་མན་ཨེམ་པ་ཡར་ཡང་ན་ཨོ་ཊོ་མན་སུལ་ཏན་ལབ་ཡ་ཅིག་ཡོད་རེད་བ། འདི་མ་ནི་ཊར་ཀི་རྒྱལ་ཁབ་ནང་ལ་ཡར་རེད། ད་དེ་གི་དམིགས་བསལ་གྱི་ཆོས་ལུགས་རིས་མེད་ཀྱི་ཐོག་ནས་དེ་འདྲའི་གི་མར་དབང་སྒྱུར་བྱེད་རྒྱུ་དང་དེ་འདྲའི་གི་ད་དེའི་ཁ་ལི་ཕ་ལབ་ཡ་འདི་ཡོངས་སུ་མཇུག་སྒྲིལ་བ་བཤད་བསྡད་ཀྱི་མི་འདུག 1924དེ་བར་དུ་ལ་ད་ཁོ་རང་ཚོ་གི་དེའི་གི་འོག་ལ་སྟོན་པ་ལ་ངོས་འཛིན་བྱས་ནས་འགྲོ་བསྡད་པའི་གི་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙང་པ་ད་འདིའི་མཇུག་བསྡུ་ཚར་བའི་རྗེས་ལ་ཨ་ནི་རྗེས་སུ་ད་ཁོ་རང་ཚོ་གི་ཤོག་ཁག་འདི་འདྲ་བཙུགས་ནས་དེ་ཚོ་ཚང་མ་ཚུར་གཅིག་གྱུར་བཟོ་རྒྱུ་ཟེར་ཡ་ཅིག་ཡོད་རེད་བ། མདོར་བསྡུས་པ་ཡིན་ན་ད་ཁ་ཆེ་གི་རྗེས་འབྲང་པ་དེ་ཚོ་ཚུར་མཉམ་རུབ་ཀྱི་ཐོག་ནས་རྒྱལ་ཁབ་དེ་གཅིག་གྱུར་གྱི་ཐོག་ནས་བཙུགས་ནས་འཛམ་གླིང་ནང་ཕུལ་དུ་བྱུང་བའི་ཁ་ཆེ་རྒྱལ་ཁབ་འཛུགས་སྐྲུན་བྱེད་རྒྱུ་ཟེར་གི་རེད་བ། ད་གང་ལྟར་དེ་འདྲ་ཅིག་ཡིན་བསྡད་པའི་བཤད་བསྡད་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་དྲག་སྤྱོད་པ་འདི་གི་འོག་ནས་དྲག་རྒོལ་ཆེས་ཆེ་ཤོས་དེ་འདྲ་ཡིན་ན། ཨ་ནི་གཙོ་བོ་དེ་ད་ཨ་མི་རི་ཀ་ནང་ལ་བཤད་བསྡད་པའི་ཡོངས་གྲགས་རེད། 2001ལོ་ལ་ཕྱི་ཟླ་9པའི་གི་ཚེས་པ་11ཉིན་མོ་དེ་ལ་ཨ་མི་རི་ཀ་ནང་ལ་དྲག་སྤྱོད་པ་གི་དྲག་རྒོལ་ཆེན་པོ་ཞིག་ཊུའིན་ཊ་ཝར་གཏོར་ནས་མི་ཕལ་ཆེར་3000མ་རེད་ཟེར་བསད་ཡོད་པའི་དེ་འདྲ་གི་གནས་ཚུལ་རེད། ད་དེ་བསད་ཚར་དུས་ཨ་མི་རི་ཀ་འཛམ་བུ་གླིང་ནང་ལོགས་ལ་ཧ་ལས་པ་གི་ད་དམག་དོན་དང་དེ་འདྲ་གི་ཐོག་ནས་སྟོབས་ཤུགས་དྲག་མོ་ཕུལ་དུ་བྱུང་བ་ཡིན་པའི་བཤད་བསྡད་ཀྱི་ཡོད་རེད། དེ་ཡིན་པ་ཡིན་ནའི་ལོ་ངོ་10ཙམ་རིང་ཨ་ནི་ཅིག་ཁོ་བསད་རྒྱུ་ལ་དཀའ་ལས་རྒྱག་དགོས་ཐུག་ཡོད་པའི་དེ་འདྲ་གི་གནས་ཚུལ་རེད། དཔེར་ན་2011ཕྱི་ཟླ་5པ་ཚེས་2ནང་ལོགས་ལ་ཨ་ནི་ཨོ་ས་མ་བིན་ལེ་ཌེན་ལབ་ཡ་འདིས་པ་ཀི་སི་ཐན་གྱི་ས་ཆ་ཨ་བྷ་ཏ་བྷ་ལབ་ཡ་འདིའི་ནང་ལོགས་ལ་ཨ་ནི་མེ་མདའ་བརྒྱབ་པའི་བྱས་ནས་ཨ་ནི་ཁོ་བསད་ཡོད་པའི་གི་དེ་འདྲ་གི་གནས་ཚུལ་མ་རེད། དེ་ཡིན་ཙང་པ་ད་དེ་འདྲ་ཡིན་ན་གཙོ་བོ་ཨ་ནི་ཅིག་ད་འཛམ་གླིང་ནང་ལོགས་གྲགས་ཆེ་ཤོས་ཡིན་པའི་གི་ཨོ་ས་མ་བིན་ལེ་ཌེན་ལབ་ཡ་འདི་ཨ་མི་རི་ཀ་གིས་ད་བསད་ཐུབ་པའི་ཐོག་ནས་ཨ་ནི་སྐབས་དེ་དུས་ཨལ་ཁོའེ་ད་ལབ་ཡ་ཚོགས་པ་དྲག་སྤྱོད་པ་འདི་ཨ་ནི་ཅིག་ག་ལ་གང་འཚམ་ཉམས་དམས་གཏོང་བའི་གི་གནས་ཚུལ་རེད། དེ་ད་དེ་རྒྱ་ཨ་ནི་ཅིག་འདི་གི་རྗེས་འབྲང་པ་དེ་ཚོ་ཚུར་མཉམ་རུབ་ཞབས་ཏུ་ད་རུག་རུག་བཟོ་ནས་དེའི་གི་དབྱིན་ཇིའི་རྒྱལ་ཁབ་ནང་ལོགས་དྲག་སྤྱོད་དྲག་མོ་ཅིག་གི་ལས་ཀ་བྱེད་རྒྱུ་ཡིན་པའི་གི་ད་དེ་འདྲ་གི་ཉེན་བརྡ་བཏང་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་དེ་རེད། ད་འོ་ན་འདི་ད་རེས་ཀྱི་ཉེན་བརྡ་གཏོང་མཁན་གྱི་མི་དེ་སུ་རེད་ཟེར་ཙམ་པ། མི་དེ་འདྲ་ཡིན་ན་ད་ག་ཚད་ཀྱི་མི་ཅིག་མ་ཡིན་པ་ཉམས་མྱོང་ལྡན་པའི་གི་མི་ཟེར་ཡ་ཅིག་ཡོད་རེད་བ། ད་ང་ཚོ་ནམ་རྒྱུན་གནས་ཚུལ་ག་འདྲ་འདྲ་ཅིག་ཡིན་པ་ཡིན་ན་གནད་འགག་ཆེན་པོ་གཅིག་དེ་ག་རེ་ཟེར་ཙམ་པ། མི་གཅིག་གིས་སློབ་སྦྱོང་ཅིག་བྱས། སློབ་སྦྱོང་དེ་ད་ཅིག་རིག་གནས་བྱེ་བྲག་པ་ཅིག་གི་ཐོག་ལ་བྱས་བཞག་འཇོག་སྤྱིར་བཏང་ཨ་ནི་མི་མང་ཆེ་བ་དེ་རིག་གནས་ཀྱི་ཐོག་ལ་སློབ་སྦྱོང་མ་བྱས་པ་རྒྱུན་དུ་ནས་ཅིག་ཁ་རོག་མི་གི་བསམ་འཆར་ཉན་བསྡད་ཡ་འདྲ་ཅིག་དེ་འདྲ་གི་ཐོག་ནས་སྐད་ཆ་བཤད་ཡོང་དུས་ཨ་ནི་ ང་ཚོ་གི་ཉན་དགོས་ཡ་དེ་མི་ཆེ་གཞུང་ཞེས་པའི་གི་མི་དེའི་གི་སྐད་ཆ་དེ་ལ་ཉན་དགོས་རྒྱུ་གནད་འགག་ཆེ་གི་ཆགས་གི་ཡོད་པ་རེད་མ་གཏོགས་པའི་གི་མང་མོས་གི་ག་རེ་ལབ་འདུག་སྐད་ཆ་དེ་ལ་ཉན་རྒྱུ་མེད་པ་ཟེར་རྒྱུ་རེད། དེའི་གནད་འགག་ཆེན་པོ་ཅིག་ཡིན་པའི་བཤད་བསྡད་ཡོད་རེད། དེ་ཡིན་ཙང་པ་དེ་ལ་རང་བཞིན་གྱི་རྒྱུ་མཚན་ཅི་རེད་ཟེར་ན་ཆེད་ལས་སྦྱོང་མཁན་གྱི་མི་དེ་ལ་སྐད་ཆ་ཉན་པ་ཡིན་ན་འདིའི་གི་གནས་ལུགས་དང་རྒྱུ་མཚན་ཁོ་ལ་ཡོན་ཏན་ཡོད་པའི་ཐོག་ནས་བཤད་ཡོང་གི་ཡོད་རེད། གཞན་པ་མང་ཆེ་བ་གི་སྐད་ཆ་ཉན་པ་ཡིན་ན་ཁུངས་ལུང་ཡོད་མ་རེད། རྒྱུ་མཚན་ཡོད་མ་རེད། མང་ཆེ་བ་བསམ་བློ་ནང་ནས་ཡར་རུང་ནས་དཀྲོག་གཏམ་ར་རྐྱང་རྐྱང་བཤད་བསྡད་པའི་གི་དེ་གི་བྱས་པ་གི་རྒྱུ་མཚན་དེ་འདྲ་ཅིག་རེད་ནི་རེད། དེ་ཡིན་ཙང་པ་ད་རེས་མི་འདི་གི་ཉེན་བརྡ་གཏོང་མཁན་མེད་ཀྱི་མི་དེ་འདི་འདྲ་ཡིན་ན་ཨ་ནི་ཅིག་དེ་གི་ཐོག་ལ་ཆེད་ལས་བྱེད་མཁན་གི་མི་ད་ལྟ་ཕི་ནང་ལས་དབྱིན་ཇིའི་རྒྱལ་ཁབ་ནང་ལོགས་ལ་ད་དམིགས་བསལ་གི་གསང་བའི་ལས་ཁུངས་གི་ད་ལས་ཀ་ལས་མཁན་ཟེར་གི་རེད་བ། འདི་རྒྱལ་ཁབ་ནང་ལོགས་དང་ཕྱི་མ་དེ་འདྲ་ཡོད་རེད་བ། དེ་ཡིན་ཙང་པ་རྒྱལ་ཁབ་ཕྱི་མ་གསང་བ་ལེན་མཁན། རྒྱལ་ཁབ་ཕྱི་ལ་རྒྱལ་ཁབ་ཕྱི་ལོགས་ལ་གསང་བ་ལེན་མཁན་དེ་འདྲ་ལ་ཡོངས་གྲགས་ཐོག་ནས་ཁོ་རང་ཚོ་གི་འདི་ལབ་འདུག །MI6་ལབ་ནས་དེ་འདྲ་ཅིག་ལབ་འདུག་དེ་ལ་ད་ཁོ་རང་ཚོ་གི་མིང་རིང་པོ་འདྲ་ཅིག་ལབ་པ་ཡིན་ན་Secret Intelligence Service་ལབ་ནས་དེ་འདྲ་ཅིག་ལབ་འདུག་དེ་གཙོ་བོ་དབྱིན་ཇིའི་རྒྱལ་ཁབ་ཕྱི་ལོགས་ནས་ཨ་ནི་ཅིག་གསང་བ་ལས་ཀ་ལས་མཁན་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་ཡིན་པ་བཤད་བསྡད་ཀྱི་འདུག་དེ་ཡིན་ཙང་པ་ཁོ་འདྲ་ཡིན་ན་གསང་བ་ལས་ཁུངས་འདི་ནང་ལོགས་ལས་ཀ་ལས་མཁན་གི་ད་གསང་ཉུལ་བ་ཟུར་པ་ཅིག་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད། དེ་ཆ་ཨེག་སི་པའི་ལབ་ཡ། ཁོ་གི་མིང་ལ་ཨེ་མན་ཌིན་ལབ་ནས་དེ་འདྲ་ཅིག་ལབ་འདུག་ལོ་47་ཡིན་པ་ཟེར་གི་རེད་བ། དེ་འདྲ་ཅིག་རེད་དེ་ཆ། དེ་ཁོ་གི་ད་རེས་ཀྱི་ད་ཨལ་ཁོའེ་ད་ལབ་ཡ་འདི་གི་དབྱིན་ཇིའི་རྒྱལ་ཁབ་ནང་ལོགས་ལ་ཧ་ཅང་གི་ཉེས་ཚབས་ཆེ་བའི་གི་དྲག་རྒོལ་བྱེད་ངེས་པའི་གི་དེ་འདྲ་གི་ཉེན་བརྡ་གཏོང་བསྡད་པའི་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་ཟེར་གི་རེད་བ། དེ་འདྲ་ཅིག་རེད། དེ་ཡིན་དུས་ཙང་པ་ད་ད་རེས་ཀྱི་ཁོ་གི་ལས་ཀ་ལས་ས་འདྲ་དེ་ནི་དབྱིན་ཇིའི་སྲིད་གཞུང་རང་གི་ཨ་ནི་ཅིག་ཆི་ཟེར་གི་རེད་ཅིག་ད་གསང་བའི་གི་ལས་ཀ་ལས་མཁན་གི་ལས་ཁུངས་དེ་འདྲའི་ནང་ལོགས་ལས་ཀ་མང་པོ་ལོ་མང་པོ་ཅིག་གསང་བའི་གི་ལས་ཀ་ལས་མྱོང་མཁན་ཟེར་གི་རེད་བ། ད་གང་ལྟར་དེ་འདྲ་ཅིག་ཡིན་པའི་བཤད་བསྡད་གི་ཆགས་བསྡད་པ་དེ་རེད་དེ་ཤག་ད་འོ་ན་འདི་གི་ཉེན་བརྡ་གཏོང་རྒྱུ་དེ་ཁོ་གི་ག་རེ་གཏོང་འདུག་ཟེར་དུས་ཙམ་པ་ད་དེ་འདྲ་ཡིན་ན་ཧ་ལས་པ་གི་ཚབས་ཆེ་བའི་གི་དྲག་རྒོལ་ཆེན་པོ་ཅིག་Major Attack་ལབ་ཡ་ད་དེ་འདྲ་ཅིག་དབྱིན་ཇིའི་རྒྱལ་ཁབ་མང་པོ་ད་རྒྱལ་ས་གཙོས་པའི་གི་ཅིག་གྲོང་ཁྱེར་མང་པོ་ནང་ལོགས་ལ་དྲག་རྒོལ་ཧ་ཅང་གི་ཆེན་པོ་བྱེད་སྲིད་པའི་གི་དེ་འདྲ་གི་གནས་ཚུལ་ཐོན་ཏེ། དཔེ་འདྲ་ཆ་བཞག་ན་ཨ་མི་རི་ཀ་ནང་ལོགས་ལ་ངས་གོང་དུ་ཞུས་པ་2001ཕྱི་ཟླ་9པའི་ཚེས་པ་11་9/11་ཟེར་ནས་ཡོངས་གྲགས་ཐོག་ནས་བཤད་བསྡད་པ་དེ་དང་། དེ་བཞིན་གྱི་དབྱིན་ཇིའི་རྒྱལ་ཁབ་ནང་ལོགས་2005ལ་ཁོ་རང་ཚོ་ནང་ལོགས་ལ་ཟླ་བ་7པའི་གི་ཚེས་པ་7ལ་ཡང་དྲག་སྤྱོད་པ་གི་དྲག་རྒོལ་དེ་འདྲ་ཅིག་བྱུང་ཡོད་པའི་གི་གནས་ཚུལ་ཡོད་ས་རེད། དེའི་སྐབས་སུ་མི་56ཙམ་བསད་པ་དང་700ལྷག་ཙམ་ཅིག་རྨས་སྐྱོན་བཏང་ཡོད་པའི་གི་དེ་འདྲ་གི་གནས་ཚུལ་མི་འདུག་དེ་ཡིན་ཙམ་པ་ད་དེ་ལྟ་བུ་གི་དེ་ལས་སྡུག་ཚད་མ་བྱུང་བ་ཡིན་ན་འདི་འདྲའི་ལྟ་བུ་གི་འཇིགས་སུ་རུང་བའི་གི་དྲག་རྒོལ་དྲག་མོ་ཅིག་ཨ་ནི་ཅིག་དབྱིན་ཇིའི་རྒྱལ་ཁབ་ནང་ལོགས་ལ་བྱེད་སྲིད་པའི་གི་ཁོ་རང་གི་ཉེན་བརྡ་བཏང་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་ད་དེ་འདྲ་ཡིན་ན་གཙོ་བོ་དེ་གོང་ཞུས་ད་ཨལ་ཁོའེ་ད་ལབ་ཡ་འདི་གི་ཨ་ནི་གསང་བ་ལེན་མཁན་གི་གསང་བའི་ལས་ཀ་ལས་མཁན་ཡང་ན་དྲག་སྤྱོད་པ་དེ་ཚོ་ལྐོག་ལྐོག་སུད་སུད་ནས་ཚུར་རུག་རུག་བཟོས་ནས་ཨ་ནི་འདི་གི་ད་དྲག་རྒོལ་བྱ་རྒྱུ་གི་དེ་འདྲ་གི་གནས་ཚུལ་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་ཁོ་གི་སྐད་ཆ་བཤད་བསྡད་པའི་ཅིག་ཆགས་བསྡད་འདུག་དེ་ནས་བཟུང་བ་ད་འདི་འདྲ་ཡིན་ན་ཨ་ནི་ཅིག་ད་རེས་ཀྱི་དྲག་སྤྱོད་པ་དེ་ཚོ་རུག་རུག་བཟོ་རྒྱུ་དང་མི་ཁ་ཤས་10་20་ཙམ་གྱི་མ་རེད། མི་བརྒྱ་ཕྲག་མང་པོ་ཡོད་པ་དེ་འདྲ་ཅིག་བཤད་གི་འདུག་ད་ཚུར་རུག་རུག་བཟོ་ནས་ཁོ་རང་ཚོ་གི་དྲག་རྒོལ་ད་དངོས་སུ་བྱ་ངེས་པ་དེ་འདྲ་རེད་མ་གཏོགས་བྱ་སྲིད་པའི་གི་དེ་འདྲ་གི་གནས་ཚུལ་མི་འདུག་ད་བྱ་ངེས་པའི་གི་རྦད་དེ་ཆི་ཟེར་དགོས་ཀྱི་ངེས་གཏན་དེ་འདྲ་ཁོ་རང་གི་བཟོས་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙང་པ་དེའི་གི་ད་རེས་མི་ཤི་རྨས་ཧ་ལས་པ་གི་ཚབས་ཆེན་དེ་འདྲ་གཏོང་ངེས་པ་ལ་ད་ཁོ་རང་གི་སྐད་ཆ་བཤད་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཅིག་ཆགས་བསྡད་པ་རེད་འདུག་དེ་དང་མཉམ་དུ་ཨ་ནི་ཁོ་རང་གི་སྐད་ཆ་ཅིག་བཤད་ཡོང་དུས་ཟེར་ན་དེ་འདྲ་ཡིན་ན་ཨ་ནི་ཅིག་བྱེད་སྲིད་གི་རེད་དང་མ་རེད། སྲིད་གི་རེད་མ་རེད་ཟེར་རྒྱུ་དེ་སྐད་ཆ་དེ་མ་ཡིན་པ་ག་དུས་བྱེད་གི་རེད་ཟེར་རྒྱུ་དེ་ད་གཏན་འཁེལ་ཚར་བ་དེ་འདྲ་ཅིག་རེད་འདུག་ཟེར་གི་འདུག་ད་ག་དུས་བྱེད་གི་རེད་ཟེར་ཡ་དེ་འདྲ་ཡིན་ན་དུས་ཡུན་རིང་པོ་མ་ཡིན་པ་ནང་ལོགས་ལ་ཨ་ནི་ཅིག་དྲག་རྒོལ་ཚབས་ཆེན་འདི་འདྲ་ཅིག་བྱ་རྒྱུ་ཡིན་པ་དེ་ཐག་གཅོད་ཟིན་པ་ཁོ་རང་གི་གསང་བའི་གི་ཐོག་ནས་ཤེས་རྟོགས་བྱུང་བ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་ཡིན་དུས་ཨ་ནི་ད་ལྟ་ནས་བཟུང་དབྱིན་ཇིའི་རྒྱལ་ཁབ་ཀྱི་ངོས་ནས་དེ་དང་འབྲེལ་བའི་གི་ཐོག་ལ་དམིགས་བསལ་གྱི་ཅིག་ད་དམ་དྲག་དང་ཡང་ན་ཅིག་རྒྱལ་ཁབ་སྲིད་གཞུང་གི་སྲིད་ཇུས་དེ་འདྲ་ལག་བསྟར་བྱེད་མ་ཐུབ་པ་ཡིན་ན་ད་ཧ་ལས་པ་གི་ཚབས་ཆེ་བའི་གི་ཨ་ནི་ཅིག་ད་མཇུག་འབྲས་ངན་པ་ཅིག་ཡོང་རྒྱུ་ཟེར་ནས་ཁོ་རང་གི་ཉེན་བརྡ་དེ་འདྲ་གཏོང་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་རེད། དེ་དང་མཉམ་དུ་ལ་ཁོ་རང་གི་བཤད་རྒྱུ་དེ་འདྲ་ཡིན་ན་ཨ་ནི་ཅིག་གཙོ་བོ་དེ་འདྲ་ཡིན་ན་ད་དྲག་སྤྱོད་པ་འདི་ཚོ་ད་མང་པོ་ཅིག་ཁ་འཐོར་འདི་འདྲ་གི་ཡིན་པའི་སྐབས་སུ་གཙོ་བོ་འདི་གི་ཐོག་ལ་འགན་ཁུར་ནས་ཚུར་རུག་རུག་བཟོ་མཁན་དེ་འདྲ་ཡིན་ན་ཨི་རན་རྒྱལ་ཁབ་ཟེར་གི་རེད་བ། ད་འདི་ཡིན་པ་ཅིག་ཁོ་རང་གི་ད་རེས་གནད་དོན་འདི་དང་འབྲེལ་བའི་ཐོག་ནས་ཨི་རན་ལ་སྐྱོན་བརྗོད་ཆེན་པོ་བྱས་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་འདུག་དེ་འདྲ་ཡིན་ན་གཙོ་བོ་དེ་ལོ་ངོ་བཅུ་ཕྲག་འགའ་ནང་ལོགས་ལ་ཨ་ནི་ཅིག་ད་བཅུ་ཕྲག་འགའ་ནང་ཕལ་ཆེར་བཅུ་ཕྲག་གཉིས་ཙམ་ད་དེ་འདྲའི་ནང་བཤད་ཀྱི་ཡ་ན་འགྲིག་གི་མི་འགྲོ། དེ་འདྲའི་ནང་ལོགས་ལ་ད་ཨོ་ས་མ་བིན་ལ་ཌེན་ལབ་ཡ་དེ་བསད་ཚར་བའི་རྗེས་ལ་ཁོ་རང་ཚོ་གི་རྗེས་འབྲང་པ་ག་ས་ག་ལ་འཐོར། དེ་ནས་མེད་པ་བཟོ་རྒྱུ་དེ་འདྲ་གི་གནས་ཚུལ་དྲང་མོ་མ་རེད། དེ་ཚང་མ་ད་དེ་ཚོ་ཚུར་རུག་རུག་བཟོ་མཁན་གཙོ་བོ་དེ་འདྲ་ཡིན་ན་ཨི་རན་གི་ད་འགན་ཁུར་ཁུར་ཐོག་ནས་དེ་འདྲ་ཅིག་ཡིན་པ་ལ་ཁོ་རང་གི་སྐྱོན་བརྗོད་བྱས་པ་དང་ཨི་རན་གི་ འགན་ཁུར་གོ་ནས་དེ་ཚོ་ཚང་མ་གཅིག་གཅིག་ལ་འབྲེལ་བ་བྱེད་ཐུབ་རྒྱུ་དང་ཚུར་མཉམ་རུབ་བྱེད་ཐུབ་རྒྱུ་གི་དེ་འདྲ་གི་ཐོག་ནས་ཨ་ནི་ཅིག་དྲག་རྒོལ་དེ་བྱེད་རྒྱུ་ངེས་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་ད་འོ་ན་ཁོ་གི་སྐད་ཆ་བཤད་རྒྱུ་འདི་ལ་ཨ་ནི་ཅིག་ཡིད་ཆེས་ཐུབ་ཀྱི་རེད་དང་མ་རེད་ཀྱི་ཐོག་ནས་བཤད་ཡོང་དུས། ཨ་ནི་ཁོ་འདྲ་ཡིན་ན་གོང་དུ་ཞུས་པ་ནང་བཞིན་གྱི་ད་ཁོ་བཤད་ས་དེ་འདྲ་ཡིན་ན་སོ་ཏི་ཨ་ར་པི་ཡ་ཟེར་ནས་ཁ་ཆེ་གི་ལུང་པ་འདི་ནང་ལོགས་ཡིན་པ་བཤད་བསྡད་པ་འདུག་ཨ་ནི་ཅིག་དེ་ག་རེ་བྱས་ནས་ཁོ་གི་སྐད་ཆ་ལ་ཡིད་ཆེས་ཐུབ་རེད་ཟེར་དུས་ཙམ་པ། ཁོ་འདྲ་ཡིན་ན་གོང་ཞུས་དང་ཨ་ནི་ཅིག་དམིགས་བསལ་གྱི་ཆི་ཟེར་གི་རེད་གོ་ཅིག་གནད་དོན་དེ་དང་འབྲེལ་བའི་གི་ཁོ་ལས་ཀ་ལས་མྱོང་ཡོད་པ། མ་ཟད་པའི་གི་ཁོ་དབྱིན་ཇིའི་རྒྱལ་ཁབ་ཀྱི་གསང་བའི་ལས་ཀ་ནང་ལོགས་ལ་མ་ཞུགས་པའི་སྔོན་ལ་ཁོ་རང་ད་ལྟ་ཨལ་ཁྭའེ་ད་ལབ་ཡ་འདི་གི་ཚོགས་མི་ཡིན་པ་བཤད་བསྡད་ཀྱི་འདུག་རྗེས་ལ་ཁོ་རང་ད་ཆི་ཟེར་གི་རེད་གོ་ཅིག་ད་ཕྱོགས་གཞན་ནས་བཤད་ན་ཁོ་ཅིག་ཤིང་སྒོ་ནག་ཚོང་བྱེད་མི་ཆགས་འགྲོ་ཟེར་ནས་བཤད་འགྲིག་གི་རེད་བ། ཨ་ནི་རྗེས་ལ་ཁོ་ད་དབྱིན་ཇིའི་རྒྱལ་ཁབ་ཀྱི་གསང་བའི་གི་ཉུལ་མ་དེ་འདྲས། Undercover ལབ་དགོས་རེད་བ། ད་ཅིག་དངོས་མིང་གི་ཐོག་ནས་ཨ་ནི་ཅིག་ཁོ་རང་ཚོ་གི་ཚོགས་པ་ནང་ལོགས་ནས་ད་གསང་བ་གི་ལས་ཀ་ལས་རྒྱུ་ཟེར་གི་རེད་བ། གང་ལྟར་དེ་འདྲས་བྱས་ཡོད་པའི་གི་གནས་ཚུལ་ཅིག་རེད་འདུག་དེ་འདྲ་ཡིན་ན་ཁོ་ལོ་མང་པོ་བྱས་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་འདུག་1998ལོ་ལ་ཁོ་ད་དབྱིན་ཇིའི་རྒྱལ་ཁབ་ཀྱི་གསང་བའི་གི་ལས་ཀ་ནང་ལོགས་ཞུགས་ནས་ལས་ཀ་བྱེད་རྒྱུ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཡིན་དུས་ཁོ་ལ་དམིགས་བསལ་གྱི་འདི་གི་སྐོར་ལ་ཆི་ཟེར་གི་རེད་གོ་ཅིག་ཤེས་རྟོགས་ཡོད་པ་ཟེར་གི་རེད་བ། ཉམས་མྱོང་ཡོད་པ་ད་དེ་འདྲ་གི་གནས་ཚུལ་ཅིག་རེད་དེ་ཤག་གཉིས་པ་དེ་འདྲ་ཡིན་ན་ཨ་ནི་ཆི་ཟེར་གི་རེད། ཁོ་གི་གསང་བའི་གི་ཤེས་རྟོགས་དེ་འདྲ་བྱུང་བའི་ནས་ཨ་ནི་ཅིག་འདས་ཟིན་པའི་ནང་ལོགས་ལ་ཡང་དམིགས་བསལ་གྱི་འབར་གས་ཀྱི་དོན་རྐྱེན་དེ་འདྲ་གི་འོག་ནས་ཨ་ནི་ཅིག་མི་མང་པོ་སྐྱོབ་ཐུབ་པའི་གི་དེ་འདྲ་གི་གནས་ཚུལ་དཔེ་འདྲ་ཆ་བཞག་ན་2009ལོ་ལ་ཡིན་ན་ཨ་མི་རི་ཀ་གི་གྲོང་ཁྱེར་ཆེན་པོ་ནིའུ་ཡོག་གི་ལབ་ཡ་འདིའི་ནང་ལོགས་ལ་ཨ་ནི་དྲག་སྤྱོད་པ་འདི་འདྲ་གི་འབར་མདེལ་དེ་འདྲ་སྦས་པའི་གི་ཁོ་གི་ཤེས་རྟོགས་བྱུང་ནས་ཨ་ནི་ཅིག་དམིགས་བསལ་གྱི་སྐབས་དེ་དུས་ཨ་ནི་ཅིག་མི་མང་པོ་ཚེ་སྲོག་ཤོར་རྒྱུ་གི་དེ་འདྲ་གི་ཐོག་ནས་ཁོ་རང་གི་གསང་བའི་གི་ལས་ཀ་ཆེན་པོ་ལས་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་འདུག་དེ་དང་མཉམ་དུ་གསུམ་པ་དེ་འདྲ་ཡིན་ན་ག་རེ་རེད་ཟེར་དུས་ཙམ་པ། ད་ཁོ་གི་སྔོན་མ་ད་དམིགས་བསལ་གྱི་དངོས་མིང་གི་ཐོག་ནས་གསང་བའི་གི་ལས་ཀ་མང་པོ་ལས་ནས་དུས་ཨ་ནི་ཅིག་ཅི་ཟེར་གི་རེད་ཅིག་ཨི་རན་དང་དེ་ཚོ་བར་ལ་ཤེས་རྟོགས་ཆེན་པོ་ཡོད་དུས། ཨ་ནི་ད་རེས་ཀྱི་ད་དྲག་སྤྱོད་པ་དེ་ཚོ་ཚུར་རུག་རུག་བཟོ་མཁན་འགན་ཁུར་ཟིན་ཡིན་གཙོ་བོ་དེ་འདྲ་ཡིན་ན་ཨི་རན་པ། ཨི་རན་དེ་ཡིན་བསྡད་པ་རྒྱུ་མཚན་དེ་ག་རེ་རེད་ཟེར་ཙམ་པ། ཨི་རན་རྒྱལ་ཁབ་འདི་གི་ཨ་ནི་ཅིག་ལོ་ངོ་25ལྷག་ཙམ་ནང་ལོགས་ལ་ད་ལྟ་ཨལ་ཁྭའེ་ད་ལབ་ཡ་འདི་གི་དྲག་སྤྱོད་པ་དེ་ཚོ་ཨ་ནི་ཅིག་གཙོ་བོ་བསྡད་ས་དང་གནས་ཚང་གཡར་རྒྱུ། ཁོ་རང་ཚོ་གི་མཐུན་རྐྱེན་སྦྱོར་རྒྱུ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་བྱས་ཡོད་པའི་ཁོ་རང་གི་ད་གནས་ཚུལ་ཟེར་ན་མི་འདུག་ཉམས་མྱོང་ཁོ་རང་ལ་ཡོད་པ་ཟེར་གི་རེད་བ། ཤེས་རྟོགས་དེ་འདྲ་གི་ཡོད་མཁན་གྱི་མི་ཅིག་ཡིན་པའི་གི་གནས་ཚུལ་ཐོན་ཡོད་པ་ཆགས་བསྡད་ཤག་དེ་ནས་བཞི་པ་དེ་ག་རེ་རེད་ཟེར་ཙམ་པ། ད་ཆི་ཟེར་གི་རེད་གོ་ཅིག་ཁོ་འདྲ་ཁོ་གི་ད་རེས་སྐད་ཆ་བཤད་རྒྱུ་ནང་ལོགས་ནས་ད་ར་ཤི་ཡ་དང་ཡུ་ཁུ་རེན་གཉིས་ཀྱི་དམག་འཁྲུག་ཁྲོད་ནས་ར་ཤི་ཡ་དེ་ད་ཡུ་རོབ་རྒྱལ་ཁབ་དེ་ཚོ་ཧ་ལས་པ་གི་ཉེན་ཁ་ཆེན་པོ་ཆགས་རྒྱུ་བཤད་འདུག་ལས་མི་རེད། ད་ཁོ་གི་སྐད་ཆ་བཤད་རྒྱུ་བཤད་པ་ཡིན་ན་ར་ཤི་ཡ་དེ་ཡུ་རོབ་རྒྱལ་ཁབ་དང་ཨ་མི་རི་ཀ་དེ་ཚོ་ལ་ད་ཉེན་ཁ་ཆགས་གི་མེད་པ། ལྷག་པར་དུ་ཡུ་རོབ་རྒྱལ་ཁབ་ལ་ཨ་ནི་ཅིག་ར་ཤི་ཡ་དེ་ཉེན་ཁ་ཆགས་གི་མེད་པ། ད་ཉེན་ཁ་ངོ་མ་དེ་སུ་ཆགས་གི་འདུག་ཟེར་ཙམ་པ། ཨ་ནི་ཉེན་ཁ་ངོ་མ་དེ་ད་ཨི་རན་ཆགས་གི་ཡོད་པ། རྒྱུ་མཚན་དེ་ཨི་རན་གི་དེ་འདྲ་གི་འགན་ཁུར་གོ་ནས་དྲག་སྤྱོད་པ་དེ་འདྲ་མང་པོ་ཅིག་མཉམ་རུབ་བྱས་ནས་ད་དེ་འདྲ་གི་ལས་ཀ་ངན་པ་ཅིག་བྱུང་རྒྱུ་ངེས་གཏན་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་ཡིན་དུས། དེ་ཚོ་ཡིན་ན་10་20་མ་ཡིན་པ་བརྒྱ་ཕྲག་མང་པོ་ཨ་ནི་ཅིག་དྲག་སྤྱོད་པ་གི་ད་མི་མང་པོ་ཅིག་ཚུར་མཉམ་རུབ་བྱས་ནས་འདི་ཚོ་གི་ཨ་ནི་ཅིག་དུས་གཅིག་ལ་ཟེར་ན་མི་འདུག་གང་ལྟར་དེ་འདྲ་གི་ཐོག་ནས་དབྱིན་ཇིའི་རྒྱལ་ཁབ་ལ་ཧ་ཅང་གི་འཇིགས་སུ་རུང་བའི་གི་དྲག་རྒོལ་བྱེད་ངེས་པ་རེད་མ་གཏོགས་སྲིད་པ་ཟེར་གི་ཡོད་མ་རེད། ད་བྱེད་ངེས་པ་ད་དེ་འདྲ་ཅིག་ཡིན་པ་ལ་ཁོ་གི་ཡོངས་གྲགས་ཐོག་ནས་ཉེན་བརྡ་ཧ་ལས་པ་ཤུགས་ཆེན་པོ་ཅིག་ད་ལྟ་དབྱིན་ཇིའི་སྲིད་གཞུང་ལ་གཏོང་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་རེད་འདུག་དེ་ཡིན་ཙམ་པ་ད་དེ་ལ་ཕྱོགས་གཞན་ཞིག་ནས་བསམ་བློ་གཏོང་བ་ཡིན་ན་ད་དེ་ཁོ་རང་གི་ལས་ཀ་གི་ཐོག་ནས་བཤད་ན་རེད། ཉམས་མྱོང་གི་ཐོག་ནས་བཤད་ན་རེད། ཤུགས་ཆེན་པོ་རྒྱབ་ལྗོངས་ཡོད་བསྡད་པ་ཅིག་རེད། གནས་ལུགས་ཡོད་བསྡད་པ་ཅིག་རེད། ཡིན་པ་ཡིན་ནའི་སྤྱིར་བཏང་གི་ལྟ་ཚུལ་གི་ཐོག་ནས་བལྟ་བ་ཡིན་ན་ད་དེ་ག་སོང་2025ནང་ལོགས་མཇུག་སྒྲིལ་མ་སྒྲིལ་ད་དེ་འདྲ་ནང་ལོགས་དྲག་སྤྱོད་པ་དང་ད་གཞི་ནས་ཡར་ལངས་འོང་གི་གནས་ཚུལ་དྲང་མོ་ཅིག་མི་འདུག་ལྷག་པར་དུ་ཉེ་བའི་ཆར་རང་ལ་ད་ཨ་མི་རི་ཀ་གི་སི་རི་ཡ་ནང་ལོགས་དྲག་སྤྱོད་པ་ག་འདྲ་ཟེར་ནས་དྲག་རྒོལ་བྱས་སོང་། དྲག་སྤྱོད་པ་གི་ལྟེ་གནས་ཧ་ལས་པ་མང་པོ་དེ་ནས་མཚོན་ཆ་ཧ་ལས་པ་མང་པོ་རག་ཡོད་པའི་གི། དེ་ནས་དེ་དང་མཉམ་དུ་ལ་ནཱི་ཇེ་རི་ཡ་ནང་ལོགས་ལ་ཨ་མི་རི་ཀ་གི་ཡང་དྲག་སྤྱོད་པ་ལ་དྲག་རྒོལ་བྱས་པའི་གི་དེ་འདྲ་གི་གནས་ཚུལ་ཐོན་ཡོང་གི་འདུག་དེ་ཡིན་དུས་ཙམ་པ་ད། དམིགས་བསལ་གྱི་ཨ་མི་རི་ཀ་གཙོས་པའི་གི་རྒྱལ་ཁབ་མང་པོ་གི་ཡིན་ན་ད་དྲག་སྤྱོད་པ་དེ་ཚོ་ཨ་ནི་ཤར་དུ་ལངས་ཡོང་བའི་གི་ཉེན་ཁ་ཆེན་པོ་ཅིག་མཐོང་བསྡད་ཡོད་རེད། དེ་ཡིན་ཙམ་པ་མི་མང་པོ་ཅིག་གི་ཡིན་ན་2026དེ་2025ལ་འདུག་ཟེར་གི་ཧ་ལས་པ་གི་འཇིགས་སུ་རུང་བའི་གི་དེ་འདྲ་གི་ཡོང་ཡ། གཙོ་བོ་དེ་དྲག་སྤྱོད་པ་དེ་ཚོ་གི་ད་དྲག་རྒོལ་བྱེད་རྒྱུ་གི་དེ་འདྲ་གི་ཉེན་ཁ་ཧ་ཅང་ཆེན་པོ་ཅིག་ཡོང་རྒྱུ་ཟེར་གི་རེད་མ། ད་གང་ལྟར་དེ་འདྲ་གི་ཚོད་དཔག་བྱེད་མཁན་གི་ཡོད་བསྡད་པའི་གི་གནས་ཚུལ་གི་ཁྲོད་ནས་ཡིན་ན་དེ་ནི་དབྱིན་ཇིའི་རྒྱལ་ཁབ་དེ་ཚོ་ལ་ཉེན་ཁ་བཟོ་རྒྱུ་འདི་དང་འབྲེལ་བའི་ཐོག་ནས་རང་བཞིན་གྱི་འབྲེལ་བ་ཆེན་པོ་ཅིག་ཆགས་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་བའི་ཐོག་ནས་རྗེས་ཕྱོགས་གནས་ཚུལ་སོགས་ང་ཚོ་ཡང་ད་ལྟ་ཡང་ལོག་ཤོང་རྒྱུ་དང་གནས་གསར་པ་ཤེས་རྒྱུ་རེད། དེ་འདྲ་ཡོད་བསམ་རོགས། དེ་འདྲ་ཡིན། ཐུགས་རྗེ་ཆེ།